ཚང་མ་ལ་རྒྱུན་རིང་པོ་ཅིག་རྗེས་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ངག་དབང་ཞུ་ཡི་ཡོད། ཨ་ནི། དེ་རིང་གི་ལྟད་མོ་དེ་ཨ་ནི་ང་ཚོ་སོན་རྩ་མི་ཌི་ཡ་ནས་ཨ་ནི་ང་ཚོ་གི་དེ་ནམ་རྒྱུན་དུ་བཟོ་བཞིན་པ་གི་ལྟད་མོ་ཅིག་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ང་ཚོའི་སྐོར་ལ་སྦྱང་འདོད་ཡོད་ན་ཨ་ནི་ང་ཚོ་གི་ཝེབ་སའིཊ་ད་ག་རང་དེའི་འོག་ལ་ཨང་ཀི་10་བྱས་ཨ་ནི་ངག་དབང་ཌོཊ་ཨ་ནི་webworker.to ནང་ལོགས་ལ་ཨ་ནི་ཁྱེད་རང་ཚོས་ང་ཚོའི་གི་དྲ་རྒྱ་ནང་ལོགས་ལ་སྐོར་ཚང་མ་དང་པར་དང་ཚང་མ་གཟིགས་ཀྱི་རེད། དེ་ཡིན་ཙང་ཨ་ནི་ཁྱེད་རང་གིས་ང་ཚོའི་སྐོར་ལ་སྦྱང་འདོད་ཡོད་ན་ཝེབ་དེ་དྲ་རྒྱ་དེའི་ནང་ལོགས་ཡོད་རེད། ཨ་ནི་དེ་རིང་གི་སློབ་ཚན་དེ་ཉིད་ཀྱི་ག་རེ་སྐོར་ལ་ཡིན་ཞུས་ན་ཨ་ནི། ང་ཚོ་ནམ་རྒྱུན་དུ་ད་བོད་པ་ཚང་མས་ཀྱི་གློག་ཀླད་བེད་སྤྱོད་བཏང་བཞིན་པའི་སྐབས་སུ་ཨ་ནི་ངེད་ཀྱི་བསམ་ཚུལ་ལ་ཨ་ནི་གློག་ཀླད་དེའི་སྐོར་ལ་རྨང་གཞི་ཅིག་ཤེས་ན་གལ་ཆེན་པོ་མཐོང་གི་འདུག་བསམ་སོང་། དེ་ཡིན་ཙང་དེ་རིང་གི་སྐོར་དེ་རྨང་གཞི་གློག་ཀླད་ཀྱི་སྐོར་ལ་རྨང་གཞི་ཏོག་ཙམ་བཤད་ཀྱི་ཨ་ནི་སྐོར་ལ་ཡིན། ཨ་ནི་ད་ངེད་ཀྱི་དེ་རིང་བཤད་ག་རེ་ག་རེ་ཡིན་ལབ་ན་དང་པོ་དེ་ནམ་རྒྱུན་དུ་ང་ཚོ་པར་དང་ལྟད་མོ་ལྟ་བཞིན་པའི་གི་དེའི་སྐོར་ལ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ནམ་རྒྱུན་པར་དང་ལྟད་མོ་དང་ཨ་ནི་སོ་སོའི་ལག་ཐོག་ཁ་པར་དང་ག་ཡིན་ནའི་དེ་གི་ཤོང་ཚད་དེ་སྐོར་ལ་གཅིག་ཞུ་ཡ་ཡིན། ཨ་ནི་དང་པོ་དེ་པར་ནས་འགོ་བཙུགས་ན་ནམ་རྒྱུན་དུ་ད་མི་སུ་ཡིན་ནའི་སོ་སོའི་ལག་ཐོག་ཁ་པར་པར་རྒྱག་དུས་ཙམ་པ་ལ་ཉི་མ་གཅིག་ལ་ཉུང་མཐའ་ལ་པར་གསུམ་བཞི་ཙམ་རྒྱག་གི་ཡོད་རེད། དེ་ཡིན་ཙང་ཨ་ནི་པར་དེ་རྒྱག་དུས་ཙམ་པ་ལ་ཨ་ནི་པར་དེ་གི་ཤོང་ཚད་དང་ཆེ་ལོས་དེ་ཚོ་ཧ་གོ་ན་ངས་གལ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་ཨ་ནི་ད་ཨིན་ཇི་གི་ནམ་རྒྱུན་དེ་པར་དང་དེ་ཚོ་བརྩི་དུས་ཙམ་པ་ལ་པར་དེ་ཆེ་ལོས་ག་བར་ཆེ་ལོས་གཙང་ལོས་ག་བར་རག་ལས་རེད་ལབ་ན་ཨིན་ཇི་གི་ཐོག་ནས་ཞུས་ན་དེའི་ནང་ལོགས་པིག་སེལ་ལབ་ནས་ཁོ་ཚོས་ཅིག་ཞུ་གི་ཡོད་རེད། པིག་སེལ་ལབ་ན་པར་གྱི་ནང་ལོགས་ལ་གྲུ་བཞི་ཆུང་ཆུང་ཅིག་ཡོད་རེད། དེ་གྲུ་བཞི་ཆུང་ཆུང་དེ་གི་ནམ་རྒྱུན་དུ་ཁྱེད་རང་པར་རྒྱག་དུས་ཙམ་པ་ལ་པར་གང་ལྟར་གྲུ་བཞི་དེ་ཚང་མ་ཚུར་བསྡོམས་ཨ་ནི་གྲུ་བཞི་དེ་གི་རི་མོ་དང་ཚང་མ་བཟོ་དགོས། དེ་ཡིན་ཙང་ད་ངས་གལ་སྲིད་དཔེར་ན་ཆ་བཞག་ན་འདིའི་པོ་ཏ་ལ་པར་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་འདི་འདྲ་ལྟ་དུས་ཙམ་པ་ལ་པར་ད་ག་རང་སྙིང་རྗེ་མོ་མཐོང་དུས་ཙམ་པ་དེའི་ནང་ལོགས་ལ་ཡང་ཁོང་ཚོས་ཀྱིས་ཨིན་ཇི་སྐད་ཐོག་ཟེར་ན་པིག་སེལ་ལ་གྲུ་བཞི་དེ་སྟོང་ཕྲག་སྟོང་ཕྲག་ཡོད་ཙང་ཁོ་རང་གཙང་མ་མཐོང་གི་རེད། ད་གལ་སྲིད་གྲུ་བཞི་དེ་ག་གམ་ཡོད་ལབ་ན་ཁྱེད་ཚང་གི་གལ་སྲིད་ཁྱེད་རང་གི་མར་བེད་གཏིང་གཏིང་ལ་འགྲོ་ན་ཨ་ནི་ཁྱེད་རང་གི་གྲུ་བཞི་དེ་མཐོང་གི་རེད། དེའི་ནང་ལོགས་པར་རེ་འདི་ཆུང་ཆུང་དེ་ད་ག་རང་དེ་ཆུང་ཆུང་དེ་ནང་ལོགས་ལ་ཁོ་ར་ད་སྒེའུ་ཁུང་འདྲ་བོ་ཅིག་ནས་ཡོད་དེ་གྲུ་བཞི་གང་ཨ་འདི་ད་གྲུ་བཞི་དེ་ག་ཚོད་མང་བ་ཡོད་ནའི་པར་གཙང་མ་མཐོང་གི་ཡོད་རེད། དེ་ཡིན་ཙང་ཨ་ནི་པིག་སེལ་ནམ་རྒྱུན་དུ་ཁྱེད་རང་པར་རྒྱག་དུས་ཙམ་པིག་སེལ་ག་ཚོད་ཆེ་བཞག་ན་ཡང་པར་གཙང་དེ་ཡོད་དེ་དེ་ཚང་མས་ཨ་ནི་གི་མཁྱེན་ན་གལ་ཆེན་པོ་རེད། ཨ་ནི་གཉིས་པ་འདི་ངས་ག་རེ་སྐོར་ཞུས་ན་ད་ལྟད་མོ་སྐོར་ལ་རེད། ལྟད་མོ་འདི་གི་ད་ད་ལྟ་བཤད་པ་ནང་བཞིན་ལྟད་མོ་དང་ཨ་ནི་པར་ཚང་མ་ད་འདྲ་བོ་འདྲ་བོ་རེད། དེ་ཡིན་ཙང་ཨ་ནི་ལྟད་མོ་ལ་གལ་སྲིད་ཁྱེད་རང་གིས་ཨ་ནི་ག་ཚོད་གཙང་ང་གཙང་ང་དགོས་ཡོད་ན་ཁྱེད་རང་གིས་ད་ལྟ་པིག་སེལ་གྱི་ཆེ་ལོས་ཀྱི་ཚད་གཞི་དེ་ཨ་ནི་ཁྱེད་རང་གིས་ཆེ་བཞག་ན་ཨ་ནི་ཡག་ག་རེད། ད་ཁྱེད་རང་ད་དེང་སང་གི་དུས་རབས་21ནང་ལོགས་ཚང་མས་ནི་ནམ་རྒྱུན་དུ་མཐོང་བ་ནང་བཞིན་HDལ་ནི་ཁོང་ཚོས་ཅིག་ད་ལྟད་མོ་དང་གཙང་མ་ལྟད་མོ་གཙང་མ་དེ་བཟོ་གི་རེད། དེ་ཡིན་ཙང་ནི་HDལ་ནི་ཧའི་ཌེ་ཕི་ནེ་ཤན་བྱས་ཨ་ནི་དེའི་ནང་ལོགས་ལ་ད་ཧའི་ཌེ་ཕི་ནེ་ཤན་དུ་1000 2000་3000གི་སྒང་ལ་ཡོད་དུས་ཙམ་པ་ལ་ཁོ་ར་པར་གསལ་པོ་སྙིང་རྗེ་མོ་བྱས་ཨ་ནི་ཞུ་གཙང་མ་མཐོང་གི་རེད། ཨ་ནི། དེ་རིང་གི་ཨ་ནི་སྡེ་ཚན་གཉིས་པ་དེ་ག་རེ་ཡིན་ལབ་ན་ངེད་ཀྱི་ཤོང་ཚད་དང་ནམ་རྒྱུན་པར་དང་དེ་ཚོ་ཆེ་ལོས་སྐོར་ལ་ཡིན། ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་ཨ་ནི་པར་དང་དེ་ཚོ་ག་ཚོད་གཙང་ང་ཡོད་ནའི་ཁོ་རང་འཇུག་སྒོ་ཚ་བ་དང་ཁོ་རང་གི་ཨ་ནི་ཤོང་དེ་ཚད་གཞི་དེ་ཆེ་ཡོད་རེད། ཨ་ནི་དེ་ནང་བཞིན་ད་ལྟད་མོ་དང་གཅིག་པ་བྱས་ཨ་ནི། ད་དེ་རིང་གི་ད་ལག་ཐོག་ཁ་པར་སྐོར་ལ་བཤད་ན། ད་དེང་སང་ལག་ཐོག་ཁ་པར་ཉོ་དུས་ཙམ་པ་ལ་ཁོང་ཚོས་ཀྱིས་ཁྱེད་རང་གི་དྲི་བ་དང་པོ་དེ་ཤོང་ཚད་དེ་ག་ཚོད་ཆེ་ལོས་སྐོར་ལ་དྲི་བ་དྲིས་རེད། དེ་ཡིན་ཙང་ཤོང་ཚད་དེ་ག་འདྲ་རག་ལས་དེང་སང་GBGBཞུ་བ་ཙམ་གྱི་GB་1ནང་ལོགས་ལ་ཁྱེད་རང་གི་ཨ་ནི་MB་1024ཡོད་རེད། ཨ་ནི་ད་ནམ་རྒྱུན་ཁྱེད་རང་གི་གཞས་གཅིག་བླུགས་ན་གི་ནམ་རྒྱུན་དུ་ད་ཨ་འདྲ་ཚད་གཞི་འདྲ་བོ་ཞིག་ལྟ་ན་གཞས་གཅིག་ལ་ཨ་ནི་MB་3་4ཉུང་མཐའ་ལ་ད་མང་མཐའ་ལ་ཨི་ཀམ་ཅིག་ཡོད་རེད། ཨ་ནི་ཉུང་མཐའ་ལ་MB་2དང་འོ་འདྲ་སྐོར་ད་དེ་ནང་བཞིན་ཁྱེད་རང་ལ་GB་16ཡོད་ན་ཨ་ནི་གཞས་ག་ཚོད་བླུགས་ཡོད་མེད་ཁྱེད་རང་གིས་རྩིས་རྒྱག་དེ་ཨེ་འདྲ་ད་GB་1ལ་1024བྱས་GB་16ལ་དེ་ལས་མང་བ་ད་དེ། 1024དེ་16བགོས་ན་ཨི་ཀམ་མང་པོ་ཆེ་ད་ཁྱེད་རང་རྩིས་རྒྱག་ན་ཨ་ནི་ལག་ཐོག་ཁ་པར་ཉོ་དུས་ཙམ་པ་ལ་དེའི་སྐོར་ལ་བསམ་བློ་བཏང་ཉོས་ན་ཡག་པོ་རེད། པར་དང་དེ་ཚོ་འགྲོ་སྟངས་ཡང་པར་རེ་རེ་ལ་ཨ་ནི་MB་2་3ཡོད་དུས་ཙམ་པ་ལ་ཁྱེད་རང་གིས་ཨེ་འདྲ་བྱས་ནས་རྩིས་རྒྱག་ནས་ཨ་ནི་ལག་ཐོག་ཁ་པར་ཉོ་དུས་ སོ་སོ་གི་ཤོང་ཚད་ག་དུས་དགོས་ཡོད་མེད་དེ་ཨ་ནི་ལྟ་ནས་ཉོས་ན་ཡག་པོ་རེད། ཨ་ནི་དེ་ད་དེ་རིང་གི་སློབ་ཚན་དེ་ད་ག་རང་ལ་ཡིན། ཨ་ནི་དེའི་རྗེས་ཀྱི་ཨ་ནི་ངེད་ཀྱི་ལྟད་མོ་སྐོར་ད་ངེད་སློབ་ཚན་ག་རེ་སྐོར་ལ་ཞུ་དགོས་བསམ་ན། ཨ་ནི་ད་ལྟ་དེང་སང་ཨ་ནི་བོད་པ་སྤྱི་ཚོགས་ནང་ལ་བོད་པ་མང་ཆེ་ད་ནམ་རྒྱུན་ནང་ང་ཚོ་ཀུ་ཤུ་གི་ཨ་ནི་ལག་ཐོག་ཁ་པར་འཁྱེར་དུས་ཙམ་པ་ལ་ཀུ་ཤུ་གི་ནང་ལོགས་ལ་འགྲོ་སྟངས་དང་དེའི་ནང་ལོགས་ལ་ག་རེ་གལ་ཆེན་པོ་ཅིག་ཤེས་དགོས་ཡོད་མེད། ད་ནམ་རྒྱུན་ང་ཚོས་ཀ་ལའུ་ཀ་ལའུ་ཞུ་བ་དང་ཨའི་ཀ་ལའུ་ལ་ཚོ་འོང་འདི་གལ་ཆེན་པོ་ཞུ་བ་མཐོང་གི་འདུག་འོ་ཅང་ངས་དེའི་སྐོར་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་གལ་སྲིད་དྲི་བ་དང་འདྲ་ཡོད་ན་ང་ཚོ་གི་ཀོ་མེན་ནང་ལོགས་ལ་བཞག་ན་འགྲིག་གི་རེད། དེ་ཡིན་ཙང་ཨ་ནི་ཐུགས་རྗེ་གནང་། ཚང་མ་མཇལ་གྱི་ཡོད།